ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་10་པའི་ཚེས་3་ཉིན་དེ་བརྙན་ཐུང་ནང་ལ་ཨ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་འདི་ད་ལྟ་ཁ་སང་ཕྱི་ཟླ་9་པའི་ཚེས་30་གི་ཉིན་སོགས་ལ་ད་ལྟ་ཨ་རིའི་མངའ་སྡེ་ད་ལྟ་ཝར་ཇི་ནི་ཡ་ལབ་དེ་རེད་གང་ལྟར་བས་ད་མངའ་སྡེ་ཅིག་གང་ལྟར་ཅིག་ཡོད། ད་འདི་ད་ལྟ་མངའ་སྡེ་ནང་ལ་ད་ལྟ་ཁ་སང་ད་ལྟ་ཨ་རི་དེ་ད་ཅིག་དམག་སྒར་ཚང་མ་གི་ཨ་ནི་དམག་དཔོན་ཚང་མ་ཅིག་གང་ལྟར་བས་ད་ཅིག་འཛོམས་ཀྱི་ཁ་ལ་ད་ཅིག་ཚོགས་འདུ་གལ་ཆེ་ཡང་མེད་ན་ཨ་ནི་ཚོགས་འདུ་དམིགས་བསལ་བ་ཅིག་ཚོགས་ཡོད་དེ་རེད་གང་ལྟར་བས། ད་གནས་ཚུལ་ཅིག་གང་ལྟར་ཅིག་དེང་དུ་དེ་ར་སོང་ཙང་ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཁ་ལ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ཡང་ད་ཁ་སང་ཚེས་30་གི་ཉིན་སོགས་ལ་ཡང་ད་ཨ་རིའི་མངའ་སྡེ་ཡང་ད་ཝར་ཇི་ནི་ཡ་ནང་ལ་ཁ་ལ་ད་ཅིག་འཛོམས་ཉེ་དེ་ད་ཅིག་ཨ་རིའི་དམག་དཔོན་དེ་ཚོ་ད་ང་ཚོ་ཁ་གསལ་དེ་ཡང་ད་ཨ་རི་ཁོ་རང་དེ་ད་ཅིག་ས་ཁུལ་ནང་ལ་ཡོད་རྒྱུ་གི་ཨ་ནི་དམག་སྒར་དེ་ཚོ་གི་དམག་དཔོན་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཡང་ད་ཁ་གསལ་དེ་ཡང་ད་ཨ་རི་དེ་ད་ཅིག་དམག་སྒར་ག་ལ་གང་འཚམ་ཅིག་ཨ་ནི་ཕྱིའི་རྒྱལ་ཁབ་ལ་ཡོད་རེད་བ། འོ་དེ་འདྲ་སོང་ད་དེ་ད་དམག་སྒར་དེ་ཚོ་གང་ད་ཅིག་དམག་དཔོན་ཚང་མ་ཅིག་ད་ཁ་སང་གང་ལྟར་ཕེབས་ན་ད་ཅིག་འཛོམས་མེད་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཅིག་ད་རྡོག་རྡོག་གང་ལྟར་ཁ་སང་ཚེས་30་ཉིན་སོགས་ལ་ཨ་ནི་ཨ་རི་གི་དམག་སྒར་ད་གང་ལྟར་ཨ་རི་ནང་ལོགས་ཡིན་ནའང་རེད། ཡང་མ་གང་ལྟར་ཨ་རི་ཕྱི་ལོགས་གང་ལྟར་ག་བ་ཡིན་ན་ད་གང་ལྟར་དམག་སྒར་ཚང་མ་གི་ཨ་ནི་དམག་དཔོན་ཚང་མ་ཅིག་གང་ལྟར་ཕེབས་འཛོམས་མེད་དེ་རེད་གང་ལྟར་ཕེབས་ད་གནས་ཚུལ་ཅིག་གང་ལྟར་ཅིག་དེ་ཨ་ནི་དམིགས་སུ་བཀར་བྱས་ད་ཁ་སང་དམག་དཔོན་དུ་གང་ལྟར་ཕེབས་ད་ཅིག་འཛོམས་གི་ད་འདི་ཕལ་ཆེར་ད་ཁ་སང་དུ་ད་ཅིག་བདུན་ཕྲག་གཅིག་སྔོན་ནས་ཨ་ནི་ཨ་རིའི་བདེ་སྲུང་བཀའ་བློན་པི་ཊར་ཧེག་སི་ངོས་ནས་ཨ་ནི་ཁོང་ཚོ་ལ་ཕར་གང་ལྟར་ད་བཀའ་ཞིག་བཏང་འདུག་གང་ལྟར་བཀའ་བཏང་བྱས་ཨ་ནི་ཚེས་30་ཉིན་སོགས་ལ་ཨ་ནི་ཚང་མ་གང་ལྟར་ཕེབས་ད་ཅིག་འཛོམས་གི་ཡོད་དེ་རེད་གང་ལྟར་ཕེབས་ད་བཀའ་འདྲ་བོ་ཅིག་གང་ལྟར་ཅིག་བཏང་ཞིག་ད་ཡིན་ན་དེ་བཀའ་དེ་བཏང་ཡིན་སྐབས་སུ་ད་དེའི་སྐབས་སུ་ད་ལྟ་ཨ་རིའི་བདེ་སྲུང་བཀའ་བློན་པི་ཊར་ཧེག་སི་དང་ཡང་མིན་ད་ལྟ་ཨ་རིའི་བདེ་སྲུང་ལས་ཁུངས་ད་ལྟ་པེན་ཊ་གོན་གཉིས་ཀ་ངོས་ནས་གང་ལྟར་ཅིག་གསལ་བཤད་དེ་འདྲ་གང་བྱས་མི་འདུག་བ། ད་ཁོང་ཚོ་ག་རེ་བྱས་ནས་འཛོམས་རེད། འཛོམས་གི་གང་ལྟར་ཅིག་རྒྱུ་མཚན་ཚོ་ག་རེ་ཡིན་མིན་གང་ལྟར་ཕེབས་གསལ་བཤད་དེ་འདྲ་གང་ཅིག་བྱས་མི་འདུག་དེ་འདྲ་སོང་ཙང་ད་ཁ་སང་ཁོང་ཚོ་ཕེབས་སླེབས་ཚར་རེ་རྗེས་ལ་མ་གཏོགས་མ་སླེབས་སྔོན་ལ་ད་སུ་གང་ཅིག་གོ་ཚིག་མི་འདུག་དམག་དཔོན་ཚོ་ག་རེ་བྱས་ནས་སྐད་བཏང་རེད། ཨ་ནི་ཁོང་ཚོ་ཕེབས་ན་ག་རེ་བྱས་ནས་ཡོང་གི་ལབ་ནས་གང་ལྟར་ཅིག་སུ་གང་ཅིག་གང་ལྟར་ཅིག་ཧ་གོ་མི་ད་རྡོག་རྡོག་གང་ལྟར་དེ་འདྲ་ཨ་རིའི་བདེ་སྲུང་བཀའ་བློན་པི་ཊར་ཧེག་སི་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མ་གཏོགས་ཨ་ནི་ཁོང་ཚོ་སུ་གང་ཅིག་ཧ་མ་གོ། ཨ་ནི་ཁོང་ཚོ་ཙམ་མ་ཡིན་པ་ད་གང་ལྟར་ཁ་ལོ་ད་གསར་ཁང་ཚང་མ་ཡང་མ་ཁ་ལོ་ད་ཅིག་ཆབ་སྲིད་སྒང་ནས་དཔྱད་པ་བྱེད་མཁན་གནས་ཚུལ་ཤེས་པ་སུ་གང་ཅིག་གང་ལྟར་གོ་ཚིག་མི་འདུག་གང་ལྟར་ཁ་སང་ག་རེ་བྱས་ནས་སྐད་བཏང་རེད་ལབ་ནས་གོ་ལ་འོ་དེ་འདྲ་སོང་ཙང་ད་དེའི་སྐབས་སུ་ད་ག་ད་གསར་ཁང་དེ་ཚོ་ནང་ལ་ཡིན་ནའང་རེད། ཡང་མ་ཁ་ལོ་ད་ཅིག་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་དང་གནས་ཚུལ་དབྱེ་ཞིབ་པ་ཚོ་ངོས་ནས་ད་ཅིག་ད་གང་ལྟར་ག་རེ་བྱས་སྐད་བཏང་རེད་ལབ་ནས་གང་ལྟར་ཅིག་ཚོད་དཔག་འདྲ་བོ་གཉིས་བྱས་འདུག་བ། ཚོད་དཔག་གཅིག་དེ་ད་གཅིག་བྱས་ན་ཡང་མིན་ན་ཨ་རི་ཁོ་རང་དེ་ད་ཅིག་དམག་གི་ནང་ལ་གང་ལྟར་བས་ད་ཅིག་འགྱུར་བ་ཞིག་བཏང་། ཡང་མ་གང་ལྟར་དམག་དཔོན་དེ་ཚོ་འགྲོ་སྟངས་སྒང་ལ་བས་འགྱུར་བ་བཏང་རེད་བ། ད་དེ་ཚོད་དཔག་དང་པོ་བྱས། ཨ་ནི་ཚོད་དཔག་གཉིས་པ་དེ་ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཅིག་འཛམ་གླིང་ཁྱོན་ཡོངས་ཁོ་རང་གང་ལྟར་ད་ཅིག་བདེ་འཇགས་ཐོག་ནས་ཞེ་པོ་ཅིག་དཀའ་ངལ་ཅིག་སྒང་ལ་ཡོད་རེད་བ། ད་གང་ལྟར་ཕྱོགས་མང་པོ་ནས་རྙོག་དྲ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་སླེབས་རེད། ད་དེ་འདྲའི་སྐབས་སུ་ཨ་ནི་ཨ་རི་ངོས་ནས་ཡང་ཅིག་གྲ་སྒྲིག་གསར་བ་ཡང་མ་གང་ལྟར་ཅིག་འཆར་གཞི་གསར་བ་ཞིག་བཏིང་ཡའི་ཆེད་དུ་ཨ་ནི་སྐད་བཏང་ང་རེད་ལབ་འདི་འདྲའི་གང་ལྟར་བས། ད་ཚོད་བགམ་འདྲ་བོ་གཉིས་འདྲ་བོ་ཞིག་གང་ལྟར་ཅིག་བྱེད་དེ་ནས་དེའི་སྐབས་སུ་ཚོད་བགམ་བྱེད་ཡ་ཅིག་མ་གཏོགས་སུ་གང་ཞིག་གང་ལྟར་བས་ད་ཅིག་དེ་གསལ་བོ་བཟོ་ཐུབ་ཀྱི་ཡོད་མ་རེད། ད་དེ་དཔེར་ན་དེའི་སྐོར་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་ད་ཅིག་དྲི་བ་དེ་བཏང་སྐབས་སུ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་གསལ་བོ་དེར་གང་ལབ་ཀྱི་མི་འདུག་འོ་དེར་སོང་ད་གང་ལྟར་རྡོག་རྡོག་གང་ལྟར་ཁོ་ཚོ་མ་སླེབས་སྔོན་ལ་ཨ་ནི་སུ་གང་ཞིག་གང་ལྟར་མགོ་མ་ཚོས་པའི་དེ་འདྲའི་གང་ལྟར་བས་ད་ཅིག་སྐད་ཆ་ཐད་ཀར་བཤད་ན་ཨ་ནི་ཚོགས་འདུ་ཁྱད་མཚར་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ཨ་ནི་དམིགས་སུ་བཀར་བྱས་ད་ཁ་སང་བས་ད་ཅིག་དམག་དཔོན་ཚང་མ་འཛོམས་མེད་ཚོགས་འདུ་དང་ད་གང་ལྟར་སྔོན་མ་ཡིན་ན་དེ་དཔེ་ཞེ་པོ་དཀོན་པོ་རེད་འདུག་བ། ག་ད་དམག་དཔོན་ཚང་མ་སྐད་བཏང་ང་ད་ཚང་མ་ཅིག་འཛོམས་ནས་ཚོགས་འདུ་ཚོགས་ཡ་ལབ་མཁན་དེ་སྔོན་མ་བྱུང་ཡ་དཔེ་དཀོན་པོ་རེད་ལབ། ག་རེ་ཟེར་ད་དེ་དེ་འདྲའི་སྐད་བཏང་ན་ཡང་དཔེ་དེ་འགྲོ་སོང་ཞེ་པོ་བཏང་དགོས་འདུག་བ། འགྲོ་སོང་བཏང་ཡ་ཙམ་མ་ཡིན་པ་དཔེ་དེ་དམག་དཔོན་ཁ་ཤས་དཔེ་དེ་ཁ་ལོ་ད་ཅིག་གང་ལྟར་ལས་འགན་ཁོ་རང་སྒང་ལ་ཡོད་རེད་བ། དམིགས་བསལ་ཁ་ཤས་ལས་འགན་ཚོ་དཔེ་གལ་ཆེ་བོ་དེར་སོང་ཙང་ལས་འགན་གཡུག་བཞག་ནས་ཡོང་ཡ་ཚོ་ཏིག་ཙམ་སིང་པོ་ཆགས་བོ་དེར་སོང་ཙང་ནི་གང་ལྟར་ཁ་སང་གི་ཚོགས་འདུ་ཏིག་ཙམ་ད་ཚོགས་འདུ་དམིགས་བསལ་བ་ཚོགས་འདུ་ཏིག་ཙམ་གང་ལྟར་ཁྱད་མཚར་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས། ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ཕའི་ཁ་ལོ་ད་ཅིག་ཨ་རིའི་ཁ་ལོ་ད་ཅིག་དམག་དཔོན་ཚང་མ་འཛོམས་ཚར་རྗེས་ཨ་ནི་གཞི་ནས་ད་ཅིག་ཨ་རིའི་བདེ་སྲུང་བཀའ་བློན་པི་ཊར་ཧེག་སི་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་གང་ལྟར་བས་ད་ཅིག་གཏམ་བཤད་དེ་བྱེད་སྐབས་སུ་ཨ་ནི་གཞི་ནས་ད་ཧ་གོ་ཡོད་ད་ཁོང་ཚོ་ག་རེ་བྱས་སྐད་བཏང་རེད། རོ་ད་ཅིག་ད་ཨ་རི་གི་ད་ལྟ་གི་བདེ་སྲུང་བཀའ་བློན་པི་ཊར་ཧེག་སི་འདྲ་བོ་ཆ་མཚོན་པ་ན་ཁ་ལོ་ད་ཅིག་གང་ལྟར་ཁོ་གི་ད་ཅིག་སྲིད་ཇུས་འདིང་སྟངས་ཡང་མ་ཁོ་གི་བྱེད་སྟངས་འདྲ་བོ་ཅིག་གང་ལྟར་ཨ་རི་གི་དམག་དེ་བས་དེ་དམག་ཡང་མ་གང་ལྟར་ཨ་རི་གི་དམག་དཔོན་དེ་ཚོ་བས་དེ་ཞེ་པོ་ཅིག་གང་ལྟར་ལོགས་ཀ་ཞིག་དགོས་ཀྱི་ཡོད་དེ་འདྲའི་ཁོ་ལ་གང་ལྟར་ལྟ་སྟངས་ཤིག་འདུག་བ། དཔེར་ན་ཨིན་ཇི་སྐད་ནས་བཤད་ན་ཝ་རི་ཡར་ཨི་ཐོ་ལབ་ཡོད། ཝ་རི་ཡར་ཨི་ཐོ་ལབ་ཡོད་སྐབས་སུ་ད་དམག་དཔོན་དང་དམག་མི་སུ་ཞིག་ཡིན་ན་བས་དེ་གང་ལྟར་རྒྱལ་ཁབ་དང་མི་མང་ཆེད་དུ་སྲོག་བློས་བཏང་ཐུབ་མཁན། ཨ་ནི་ བློ་ཁོག་ཡོད་རྒྱུ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་འགོ་ཁྲིད་ལ་བརྩི་ཐུབ་མཁན་དེ་འདྲའི་གང་ལྟར་བས་དམག་དཔོན་ཞིག་དགོས་ཀྱི་འདུག་ཨ་ནི་དེ་འདྲའི་གང་ལྟར་དམག་མི་ཞིག་དགོས་ཀྱི་འདུག་འོ་ད་དེ་འདྲའི་གང་ལྟར་ད་གནད་འགག་ཅིག་ལ་གཞིགས་བྱས། གང་ལྟར་ད་ཁ་སང་བས་འཛོམས་ཀྱི་གནད་འགག་ཨ་ནི་འཛོམས་ཚར་རེ་བྱས་ནས་གང་ལྟར་གཏམ་བཤད་ཡང་དེ་འདྲ་བོ་བྱེད་བསྡད་འདུག་བ་ཁ་སང་རོ། ད་སྤྱིར་བཏང་ད་ཨ་རི་བདེ་སྲུང་བཀའ་བློན་པི་ཊར་ཧེག་སེ་ཐི་ཆ་མཚོན་པ་ན་གང་ལྟར་ཨ་རིའི་དམག་མི་ནང་ལ་ཞེ་པོ་འགྱུར་བ་བཏང་ཡས་བསྡད་པ་ཡོད་རྒྱུ་དེ་འདྲའི་གང་ལྟར་བདེ་སྲུང་བཀའ་བློན་ཆགས་ཡོད་བ། དཔེར་ན་ཁོ་རང་བདེ་སྲུང་བཀའ་བློན་ཆགས་ཚར་རེ་བྱས་ཐག་ར་ལ་ད་ལྟ་ཨ་རི་གི་དམག་དཔོན་གལ་ཆེ་བོ་ཅིག་ཁོ་རང་གི་ད་གང་ལྟར་གོ་གནས་ནས་ཕུད་ཡིན་པ་རེད་བ། ཨ་ནི་དམག་དཔོན་གལ་ཆེ་བོ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ལྟ་ཨ་རི་གི་མཚོ་དམག་ལ་སྟངས་འཛིན་བྱེད་མཁན་དེ་རེད། ད་ཅིག་གང་ལྟར་བུད་མེད་ཀྱི་དམག་དཔོན་དང་པོ་དེ་ད་ཁོ་རང་གིས་ཕུད་ཡིན་པ། འོ་དེར་སོང་ཙང་གང་ལྟར་དང་པོ་རང་ནས་དེ་འདྲའི་གང་ལྟར་བས་ད་ཅིག་འགྱུར་བ་བཏང་ནས་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་གང་ལྟར་འཆར་གཞི་བཏིང་མཁན་འདྲ་བོ་ཅིག་གང་ལྟར་ཅིག་རེད་བྱས། འོ་ད་དེ་ཡིན་པ་ནང་དེ་ད་གང་ལྟར་ཁ་སང་གཏམ་བཤད་བྱེད་སྐབས་སུ་ད་ག་དེ་རང་ལབ་ཀྱི་འདུག་བ། དེ་ནས་ད་པི་ཊར་ཧེག་སེ་ཐི་ངོས་ནས་ད་གཏམ་བཤད་བྱེད་སྐབས་སུ་དོན་ཚན་གལ་ཆེ་བོ་ད་ཕལ་ཆེར་བཞི་ལྔ་གསུམ་ཞིག་ག་ལ་ཁོ་རང་གང་ལྟར་བས་ད་ཅིག་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་བྱས། ད་དེ་དཔེར་ན་དང་པོ་དེ་ལ་ཁོ་རང་ངོས་ནས་སྐད་ཆ་ག་རེ་བཤད་ན་ད་གང་ལྟར་ཨ་རི་གི་དེར་ད་ཅིག་དམག་མི་ཚོ་ནང་ལ་དམག་མི་རྒྱགས་པ་དེ་འདྲ་ཡོང་ཆོག་མེད་ལབ་ད། ད་ཡོང་ཆོག་མེད་ལ་གང་ལྟར་ད་ཅིག་དམག་མི་རྒྱགས་པ་དེ་འདྲ་དཔེ་ཁྱད་མཚར་འདུག་ལབ་ད། དམག་མི་རྒྱགས་པ་ཙམ་མ་ཡིན་པ་དམིགས་སུ་བཀར་བྱས་དམག་དཔོན་རྒྱགས་པ་དེ་འདྲ་ད་དཔེ་དེ་ད་དེ་དཔེ་དེ་ལྟ་སྟངས་ཡག་པོ་མི་འདུག་ལབ་ད། རྡོག་རྡོག་བཤད་ན་གང་ལྟར་ད་ཅིག་ཕྱི་ལོགས་གཟུགས་པོ་སྒང་ནས་ཞེ་པོ་ཅིག་གང་ལྟར་ད་ཅིག་ག་ལོ་ད་ཏག་ཏག་ཡོད་རྒྱུ་ཅིག་ཡང་མ་ག་ལོ་ད་ཅིག་གང་ལྟར་རྒྱགས་པ་མ་ཡིན་པ་གང་ལྟར་གཟུགས་པོ་ཏག་ཏག་ཡོད་རྒྱུ་དེ་འདྲ་ཅིག་དགོས་ཡོད། དེ་རེད་ཁོ་རང་ད་སྐད་ཆ་དང་པོ་དེ་བཤད་ཀྱི་འདུག་བ། ད་རྡོག་རྡོག་བཤད་ན་གང་ལྟར་དམག་རྒྱག་ཡོད་སྐབས་སུ་གང་ལྟར་ག་རེ་ན་བྱེད་ཐུབ་མཁན། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་རྒྱགས་པ་དེ་མཐོང་ཡང་ཏིས་ག་ལོ་ད་ཅིག་འཕྲོད་བསྟེན་ཞེ་དྲག་མེད་རྒྱུ་འདྲ་བོ་ཅིག་ཡང་མ་ག་ལོ་ད་ཅིག་གང་ལྟར་ལས་ཀ་ག་རེ་བྱས་ན་ཏིས་གང་ལྟར་དཀའ་ལས་རྒྱུར་མཐོང་། འོ་དེར་སོང་ཙང་ཨ་ནི་ཁོ་རང་ངོས་ནས་གཏམ་བཤད་དང་པོ་དེ་ལ་ད་གང་ལྟར་དམག་མི་རྒྱགས་པ་དེ་ཚོ་ཡག་པོ་མེད་པ། ཨ་ནི་དེ་མཉམ་དུ་དམག་དཔོན་རྒྱགས་པ་ཚོ་དེ་རྐྱང་གང་ལྟར་ཡག་པོ་ཡོད་མ་རེད་ལབ་ནས་དེ་འདྲ་གང་ལྟར་བས་ཁོ་རང་སྐད་ཆ་ཅིག་གང་ལྟར་ཅིག་བཤད། ཨ་ནི་དེ་གི་མཉམ་དུ་ད་གནད་དོན་གལ་ཆེ་གཉིས་པ་དེ་ག་རེ་ལབ་ཟེར་ན། ད་དེ་གང་ལྟར་སྔོན་མ་ཡིན་ན་རེད། ད་གང་ལྟར་མ་འོངས་པ་ད་གལ་སྲིད་ཨ་རི་དང་རྒྱལ་ཁབ་གཉིས་ལ་གང་ལྟར་དམག་ལ་ཤོར་ན་དེ་སྐབས་སུ་གང་ལྟར་དམག་མི་ག་ལ་གང་འཚམ་ཅིག་ད་དམག་ས་ནང་ལ་འགྲོ་བ་རེད་བ། གང་ལྟར་དམག་རྒྱག་འོ་དེར་སོང་ད་དེ་གང་ལྟར་དམག་ས་ནང་འགྲོ་ཡི་སྐབས་སུ་ཕོ་མོ་ལ་དབྱེ་བ་མེད་ལབ་ད། རོ། ཕོ་མོ་དབྱེ་བ་མེད་ལབ་ཀྱི་ཤུགས་ལ་རྡོག་རྡོག་གང་ལྟར་བུ་གིས་དམག་འཛིང་ཐུབ་ཡ་དང་བུ་གིས་བྱེད་ཐུབ་ནང་ལྟར་གྱི་བུ་མོ་གིས་བྱེད་ཐུབ་དགོས་ལབ། རོ། ཨ་ནི་གལ་སྲིད་བུ་མོ་གིས་དེ་བྱེད་ཐུབ་ཀྱི་མེད་པ་ན་ད་མཚམས་བཞག་ཡ་རེད་ལབ་ད། ད་སྤྱིར་བཏང་ང་ཚོ་ཁ་ལོ་ད་ཅིག་གཟུགས་པོ་གི་ཕྱི་ལོགས་ག་ད་རང་བཞིན་ཁོ་རང་ནི་བུ་དེ་གང་ལྟར་ཤུགས་ཆེ་ན་བུ་དེ་གང་ལྟར་ལོགས་ཀ་ཡོད། དེར་སོང་ད་གང་ལྟར་བུ་ལོགས་ཀ་ཡོད་པ་ན་ད་གང་ལྟར་དམག་ས་སླེབས་སྐབས་སུ་བུ་བུ་མོ་དབྱེ་བ་མེད་ཟེར། གང་ལྟར་བུ་མོ་གིས་བུ་བྱས་པ་ན་གཅིག་པ་གཅིག་རྐྱང་བྱེད་ཐུབ་པ། ཨ་ནི་གལ་སྲིད་དེ་བྱེད་ཐུབ་ཀྱི་མེད་ན་ད་དམག་ས་ནས་འཛུལ་ཆོག་གི་མེད་སྐད་ཆ་དེ་བཤད་འདུག་ད་དེ་ཡང་སྤྱིར་བཏང་དམག་ས་རང་ལ་ད་ཅིག་ཨ་རི་གི་དེ་རེད། ད་བུད་མེད་དམག་མི་ཚོ་འཛུལ་བས་དེ་འདྲའི་གང་ལྟར་འགོ་དེ་ཕལ་ཆེར་སྔོན་མ་2015ནས་བཙུགས་ཚར་འདུག་ད་ཡིན་ན་འགོ་བཙུགས་ན་ད་ད་ལྟའི་ཆར་པིཊ་ཧེག་སེ་ཐི་ལབ་ཀྱི་རེད། ད་གལ་སྲིད་དམག་ས་ན་བུ་ན་ད་བྱེད་ཐུབ་མེད་ན་ཨ་ནི་འཛུལ་དགོས་མ་རེད། ད་ཞྭ་མ་ཞིག་ལ་བསྡད་དགོས་རེད། ད་དེ་འདྲའི་གང་ལྟར་ཁོ་རང་པས་སྐད་ཆ་ཅིག་གང་ལྟར་བཤད་བྱས། ཨ་ནི་ད་དེ་གི་མཉམ་དུ་ད་དོན་དེ་འདྲ་ཁོ་རང་ངོས་ནས་ད་ཅིག་སྐད་ཆ་གལ་ཆེ་བོ་ཅིག་ག་ལ་བཤད་ལབ་ན། ད་དེ་ད་ཨ་རི་གི་ད་དམག་སྒར་ཡིན་ན་གང་ལྟར་ཨ་རི་གི་དམག་མི་ཚོ་ཡང་དཀའ་ངལ་ཅིག་ག་རེ་ཟེར། ད་དེ་ད་ཁ་ལོ་ད་ཅིག་ང་ཚོ་མི་རིགས་དབྱེ་འབྱེད་ཀྱི་དཀའ་ངལ་ཡང་མིན་ན་ཕོ་མོ་གི་དེ་རེད། ད་ང་ཚོ་ཅིག་ད་ཁ་ལོ་དཀའ་ངལ་མང་པོ་ཡོད་རེད། གང་ལྟར་ཅིག་ང་ཚོ་གང་ལྟར་ད་ཅིག་བུ་མོ་ལ་མཐོང་ཆུང་བྱེད་ད་ནི་གང་ལྟར་ད་མི་གང་ལྟར་ད་ཅིག་ང་ཚོ་མི་རིགས་ཀྱི་མཐོང་ཆུང་དེ་དཀའ་ངལ་མང་པོ་ཡོད། ད་དེ་འདྲའི་གང་ལྟར་དཀའ་ངལ་གྱི་རྙོག་དྲ་མང་པོ་ཞེ་པོ་ཅིག་སྔོན་མ་བྱུང་འདུག་ཨ། རྙོག་དྲ་བྱུང་ན་ད་གང་ལྟར་དེ་ཚོ་སྒང་ལ་ཨ་རིའི་ཁྲིམས་ཁང་ངོས་ནས་ཐག་གཅོད་བྱས། ཨ་ནི་ཁྲིམས་ཁང་ཐག་གཅོད་བྱས་ཙམ་མ་ཡིན་པ་ཨ་ནི་དམག་མི་དེ་ཚོ་གང་ལྟར་དེ་ཚོ་སྒང་ལ་ཞུ་གཏུག་རྒྱག་ཆོག་ཐོབ་ཐང་ཚང་མ་འདུག་འོ་དེར་སོང་ཙང་ད་མ་འོངས་པ་དེ་ཚོ་རིགས་དེ་ཁྱོན་ནས་དགོས་ཀྱི་མེད་ལབ་ད། གང་ལྟར་ད་དཔེར་ན་ཆ་བཞག་ན་མི་རིགས་དཀར་པོ་དང་ནག་པོ་གི་དབྱེ་འབྱེད། ཨ་ནི་དེ་ཙམ་མ་ཡིན་པ་དམག་དཔོན་གྱིས་ཨ་ནི་དམག་མི་ཆུང་བ་ལ་ད་ཁ་ལོ་ད་བརྙས་བཅོས་བྱས་ཟེར་བ། ཨ་ནི་དེ་གི་མཉམ་དུ་བུ་གིས་བུ་མོ་ལ་ད་བཙན་གཡེམ་གྱི་དཀའ་ངལ་དེ་ཡོད་རེད། ད་དེ་ཚོ་རིགས་རྩ་བ་ཉིད་གང་ལྟར་ཞུ་ཆོག་གི་མེད། དེ་ཚོ་སྒང་ལ་གང་ལྟར་ད་ཅིག་ཞེ་པོ་ཅིག་དོ་སྣང་བྱེད་དགོས་ཀྱི་མེད། དེ་འདྲའི་གང་ལྟར་ཁོ་རང་པས་སྐད་ཆ་བཤད། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་གང་ལྟར་དམག་མི་ལབ་མཁན་དེ་ག་རེ་ཡིན་ན་མེད་ན། འཛིང་ཐུབ་མཁན་ཅིག་དགོས་རེད་ལབ་ད། རེད་བ། ད་འཛིང་ཐུབ་ཡ་དང་ད་རྦད་དེ་ཨིན་ཇི་སྐད་དུ་མ་སོང་ན་ཌི་ཕེན་སི་མ་ཡིན་པ། ཌི་ཕིཊ་བྱེད་ཐུབ་དགོས་ལབ་ད། ཌི་ཕེན་སི་ལབ་ན་དམག་མི་དེ་གིས་ཨ་རི་གི་དམག་མི་གིས་ཨ་རི་སྲུང་སྐྱོབ་བྱས་ཙམ་ཅིག་མ་ཡིན་པ། གལ་སྲིད་དམག་ལ་འགྲོ་བ་ན་ཕར་ཕྱོགས་དེ་ཏག་ཏག་བཟོ་ཐུབ་མཁན། ཕར་ཕྱོགས་ལ་ཕམ་ཁ་སྤྲད་ཐུབ་མཁན་གྱི་ཨ་ནི་དེ་འདྲ་གི་དམག་མི་ཅིག་དགོས་ལབ་རེད་བ། ད་དེ་མ་གཏོགས་ད་གང་ལྟར་ཁ་ལོ་ད་ཅིག་ཁོ་དམག་མི་ལབ་མཁན་དེ་ཁོ་རྒྱལ་ཁབ་སྲུང་སྐྱོབ་བྱས་མིང་ཙམ་ཅིག་མ་གཏོགས་ཕར་ད་ཅིག་དམག་མི་གཞན་མ་ལ་འཛིང་མ་ཐུབ་ཡ་བཟོ་ཡ་མ་གང་ལྟར་ཕར་གང་ལྟར་ད་ཅིག་ཕམ་ཁ་སྤྲད་མ་ཐུབ་ན་ནི་དེ་གང་ལྟར་ཞེ་དྲག་ཅིག་གང་ལྟར་དམག་མི་གི་མཚན་ཉིད་ཚང་གི་མེད་ཡོད། དེ་འདྲ་གང་ལྟར་ཁོ་རང་པས་ད་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་ཅིག་ད་རྡོག་རྡོག་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟ་ཚེ་ལ་པིཊ་ཧེག་སེ་ཐི་ངོས་ནས་ད་གང་ལྟར་ཨ་རི་གི་གང་ལྟར་དམག་དེ་ཞེ་པོ་ཞིག་འགྱུར་བ་དང་ཞེ་པོ་ཞིག་ལོགས་ཀ་བཟོ་ཡ་མི་དེ་འདྲ་གང་ལྟར་ཁོ་རང་པས་རྣམ་པ་དེ་གསལ་པོ་གསལ་རྐྱང་བསྟན་འདུག་བ། ད་དེ་ཡང་སྤྱིར་བཏང་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཁ་སང་ཐོག་རང་ད་ལྟ་ཨ་རི་གི་དམག་ཡིན་ན་ཡང་གང་ལྟར་ཨ་རིའི་བདེ་སྲུང་ལས་ཁུངས་ནང་ལ་འགྱུར་བ་གལ་ཆེ་བོ་ཞིག་ག་རེ་བཏང་ལབ་ན། ད་དེ་ད་ལྟ་བདེ་སྲུང་ལས་ཁུངས་མ་ཡིན་པ་དམག་གི་ལས་ཁུངས་ཟེར་རུ་བ། ད་ལྟ་ག་རེ་ཟེར་དེ། ད་ལྟ་ཌི་ཕེན་སི་ད་ལྟ་ཨོ་ཕི་སི་མ་ཡིན་པ། War of Defense ཟེར་བ། རོ། དཔེར་ན་ད་ལྟ་ཨ་རི་གི་བདེ་སྲུང་བཀའ་བློན་དེ་བདེ་སྲུང་བཀའ་བློན་མ་ཡིན་པ་དམག་གི་བཀའ་བློན་ཟེར་བ། ད་དེ་ག་རེ་ཟེར་ན། ད་ཅི་ད་དམག་གི་བཀའ་བློན་དང་ག་རེ་ཟེར་དེ་དམག་གི་ལྷན་ཁང་ལབ་མཁན་ད་སྔོན་མ་ཡོད་འདུག་བ། 1970མ་འགོ་ཚུགས་འདུག་བ། ཡིན་ན་ད་1945རྗེས་ནས་དེ་འགྱུར་བ་བཏང་འདུག་བ། རོ། ད་སྔོན་མ་ད་དེ་བཞག་གལ་ཏེ་ག་ད་སྔོན་མ་ད་དམག་ཆེན་དང་པོ་གཉིས་པ་དང་དེ་སྔོན་ལ་དམག་མ་ཤོར་བའི་སྐབས་སུ་ཁོ་གྲ་སྒྲིག་བྱས་སོང་ན་དེ་འདྲའི་མིང་བཏགས་འདུག་ད་དེ་ལྟ་ན་ད་གི་ད་དེ་གི་མིང་དེ་འགོ་ནས་ཚུགས་ཟེར་འདུག་བ། འོ་དེ་འདྲ་སོང་ཙང་དང་པོ་དེ་ལ་དེ་འདྲ་འགྱུར་བ་ནི་དེ་འགྱུར་བ་བཏང་ཙམ་མ་ཡིན་པ་ད་ད་ལྟའི་ཆར་ཨ་རིའི་དམག་ནང་ལ་ཞེ་པོ་ཞིག་གང་ལྟར་འགྱུར་བ་བཏང་ཡིན་པ་དེ་འདྲ་གང་ལྟར་སྐད་ཆ་པིཊ་ཧེག་སི་ངོས་ནས་གང་ལྟར་ཅིག་བཤད། ཨ་ནི་ད་དེ་གི་ཅིན་ད་ལྟ་ཅིག་ཨ་རིའི་བདེ་སྲུང་བཀའ་བློན་པིཊ་ཧེག་སི་ངོས་ནས་དེ་བཤད་ཚར་རེད་རྗེས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་ད་ད་ལྟ་གཏམ་བཤད་བཤད་སླེབས་འདུག་བ། རེད་བ། ཨ་ནི་ཌོ་ནལ་ཁྲོམ་ཡང་གཏམ་བཤད་བྱེད་སྐབས་སུ་ཡང་པིཊ་ཧེག་སི་མ་གཏོགས་ཏིས་ལོགས་ཀ་བྱས་གཏམ་བཤད་ད། ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཡང་གཏམ་བཤད་དེ་ཏིས་གང་ལྟར་ད་ཅིག་དམག་མི་ཁོ་རང་ཙམ་ཞིག་མ་ཡིན་པ་གང་ལྟར་ཨ་རིའི་ནང་ལོགས་ལ་གང་འདྲ་འགྱུར་བ་བཏང་དགོས་འདུག་རོ། ད་སྤྱིར་བཏང་ད་ལྟ་སྤྱིར་བཏང་སྔོན་མ་ཡིན་ན་ད་ཨ་རིའི་ཁ་ལ་ད་བྱས་ཏེ་གང་ལྟར་དམག་གི་ད་ཅིག་ལྡིར་ས་ཡིན་ན་མ་ཡིན་ན་གང་ལྟར་དམག་གི་དོ་སྣང་བྱེད་ས་ཡིན་ན་མེད་དེ་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ཡང་མིན་ན་རྒྱ་ནག་ཆགས་ཀྱི་རེད་བ། ཡིན་ན་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཏམ་བཤད་བྱེད་སྐབས་སུ་མང་ཆེ་བ་ཞིག་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་Western Hemisphere ལབ་མཁན་དེ་འདུག Western Hemisphere ལབ་སྐབས་སུ་ཨ་རི་དང་ལྷོ་ཨ་མེ་རི་ཀ་ཨ་ནི་གང་ལྟར་ད་ཞི་བདེ་རྒྱ་མཚོ་གང་ལྟར་དཀའ་ངལ་དེ་སྐད་ཆ་བཤད་བསྡད་འདུག་ད་རྡོག་རྡོག་བཤད་ན་Western Hemisphere ལབ་སྐབས་སུ་དེ་ལྟར་དཔེར་ན་དེ་ལྷོ་ཨ་མེ་རི་ཀ་ཕྱོགས་ནས་ད་ཨ་རི་ལ་སྐྱབས་བཅོལ་མང་པོ་ཞིག་སླེབས་འདུག་འོ་ད་དེ་ཚོ་སྒང་ལ་གང་ལྟར་ཅིག་དོ་སྣང་བྱས་སྐད་ཆ་དེ་བཤད་བསྡད་འདུག་ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་སྐད་ཆ་གལ་ཆེ་བོ་ཞིག་ག་ལ་ཟེར་ན་ད་དེ་ད་ལྟ་ཨ་རི་གི་དེར་ད་ཅིག་མངའ་སྡེ་ཁ་ཤས་ཅིག་བས་དེ་ཨ་རི་གི་དམག་མི་གི་སྦྱོང་བརྡར་སྤྲད་ས་གི་ས་ཁུལ་དེར་བཟོ་འདུག་ལབ་རེད། རོ། ད་རྡོག་རྡོག་བཤད་ན། སྔོན་མ་ཡིན་ན་ད་ཨ་རི་གི་མངའ་སྡེ་ཚོ་སྲུང་སྐྱོབ་བྱས་ན་ཨ་རི་གི་གྲོང་ཁྱེར་སྲུང་སྐྱོབ་བྱས་ལ་ཨ་རིའི་དམག་མི་བཏང་ཡི་ལུགས་སྲོལ་དེར་གལ་མི་འདུག་བ། ད་ག་ཕལ་ཆེར་ཁྲིམས་ཡང་ཡོད་ས་མ་རེད། ད་མང་ཆེ་ཉེན་རྟོག་པས་ལྟ་དགོས་བྱུང་། ཡིན་ན་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་སླེབས་པ་ནས་བཟུང་བྱས་ནི་ཨ་རི་ད་གང་ལྟར་མངའ་སྡེ་ཁ་ཤས་ནང་ལ་དམག་མི་བཏང་ཡི་དེ་འདྲའི་གང་ལྟར་བས་ད་ཅིག་ཐག་གཅོད་དེར་བྱས་སོང་། འོ་ད་དེ་བྱས་པ་ནང་ད་ཡི་ད་གང་ལྟར་ད་རུང་རྗེས་ནས་གང་ལྟར་བཏང་ཡི་དེ་འདྲའི་སྐད་ཆ་དེ་བཤད་ཀྱི་འདུག་ད་རྡོག་རྡོག་གང་ལྟར་ཨ་རིའི་མངའ་སྡེ་ཁ་ཤས་དམག་མི་སྦྱོང་བརྡར་སྤྲད་ས་གི་ས་ཁུལ་བཟོ་ཡིན་ལ། ལས་ཤུ་ལ་རྡོག་རྡོག་གང་ལྟར་ད་ཨ་རིའི་མངའ་སྡེ་ག་ལ་གང་འཚམ་ནང་ལ་ད་དེ་ཡང་རྐུ་འཕྲོག་གསུམ་བྱེད་མཁན་ཡིན་ན་རེད་ཡང་གང་ལྟར་ཅིག་དུག་རྫས་བཙོང་མཁན་དེ་འདྲ་མང་པོ་ཡོད་རེད། ད་དེ་ཚོ་འཇུ་བཟུང་བྱས་སྒང་ལ་ཨ་ནི་ཅིག་བེད་སྤྱོད་དེ་འདྲ་བྱས་ཡིན་པའི་དེ་འདྲའི་གང་ལྟར་བས་རྣམ་པ་རོ་དེ་འདྲ་ཁ་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་གང་ལྟར་ཅིག་བསྟན་བྱས། ད་ཡིན་ན་གང་ལྟར་ག་རེ་ཡིན་ན་ད་གང་ལྟར་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཨ་རིའི་བདེ་སྲུང་བཀའ་བློན་པིཊ་ཧེག་སི་ངོས་ནས་ཨ་ནི་དམག་དཔོན་ཚོ་སྐད་བཏང་གི་ད་ཅིག་གནད་འགག་འདྲ་བོ་དང་ད་རྒྱུ་མཚན་གཙོ་བོ་དང་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བྱས། ད་རྡོག་རྡོག་གང་ལྟར་གལ་ཆེ་བོ་ཅིག་གང་ལྟར་ཕྱི་ལོགས་ཙམ་མ་ཡིན་པ་ད་གང་ལྟར་ནང་ལོགས་ཁོ་རང་ནང་ལ་འགྱུར་བ་བཏང་ཡ་སྐད་ཆ་བཤད་འདུག་དང་པོ་དེ་ལ་ཨ་རིའི་དམག་ནང་ལ་གང་འདྲ་འགྱུར་བ་ཞིག་བཏང་འདུག་རོ། ད་རྡོག་རྡོག་གང་ལྟར་དམག་ནང་འགྱུར་བ་བཏང་ཡ་ཤུལ་ལ་ད་རྡོག་རྡོག་གང་ལྟར་ཁོའི་ཕྱི་ལོགས་དང་འབྲེལ་བ་ཆགས་ཡོད་རོ། དཔེར་ན་ཕྱི་ལོགས་ལ་ཕར་དམག་རྒྱག་ག་འགྲོ་ཡ་ཅིག་ལ་དེ་ལྟར་པིཊ་ཧེག་སི་བཤད་པ་ནང་ད་གི་དམག་དཔོན་རྒྱག་པར་འགྲོ་དེ་ན་ད་དེ་ད་ཁོ་བློ་ཁོག་ཡོད་ན་གཟུགས་པོ་དཀའ་ངལ་འཕྲད་དེ་ཡ་རོ་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འགྱུར་བ་བཏང་བ་ལ་ཨ་ནི་དེ་ཙམ་མ་ཡིན་པ་ཕྱི་ལོགས་ལ་ཕར་ཕམ་ཁ་སྤྲད་ཐུབ་མེད་དོ། རྒྱལ་ཁབ་སྲུང་སྐྱོབ་བྱེད་ཙམ་ཞིག་མ་ཡིན་པར་ཕམ་ཁ་སྤྲད་ཐུབ་མཁན་གྱི་དམག་དཔོན་དེར་དང་དམག་མི་དེར་དགོས་ལ། འོ་དེ་འདྲ་སོང་ཙང་དེ་ཕར་ཐད་ཀར་ཆགས་ཀྱི་འདུག་འོ་དེ་འདྲ་སོང་ཙང་གང་ལྟར་ཕྱི་ལོགས་ལ་དེ་འདྲ་གི་འབྲེལ་བ་ཙམ་ཞིག་མ་གཏོགས་ཡང་ཐད་ཀར་གང་ལྟར་ཅིག་དཔེར་ན་རྒྱ་ནག་ཏག་ཏག་བཟོ་ཡ་དང་དེ་འདྲ་ཡང་དམིགས་བསལ་སྐད་ཆ་འདྲ་བོ་ཅིག་གལ་ཞེ་མ་ནི་དེ་མཉམ་དུ་ད་ལྟ་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་གང་ལྟར་ད་སྐད་ཆ་རྡོག་རྡོག་གང་ལྟར་ཨ་རི་ནང་ལ་གང་འདྲ་འགྱུར་བ་བཏང་འདུག་ཨ་ནི་དེ་གི་མཉམ་དུ་གང་ལྟར་ད་ཨ་རི་ནང་ལ་སྐྱབས་བཅོལ་མང་པོ་ཞིག་སླེབས་རོ། ད་དེ་ཚོ་གང་ལྟར་གང་འདྲ་ཏག་ཏག་བཟོས་གང་ལ་ད་ཅིག་ད་སྐད་ཆ་ཞུ་ད་གང་ལྟར་སྐྱབས་བཅོལ་ལས་ཞུ་ན་དེ་སྐྱབས་བཅོལ་བ་ཚང་མ་ལབ་ཀྱི་ཡོད་མ་རེད། ང་ཚོ་ཡིག་ཆ་མེད་སྐྱོ་དང་ཡང་དེ་གང་ལྟར་ད་ཅིག་ཁྲིམས་འགལ་བྱས་ནས་སྐྱབས་བཅོལ་དུ་སླེབས་རོ། ད་དེ་ཚོ་ཏག་ཏག་བཟོས་སྐད་ཆ་བཤད་ཀྱི་འདུག་བ། དཔེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་སྐད་ཆ་གསལ་བོ་ཞིག་ག་ལ་ཟེར་ན། ད་ཨ་རི་དེ་ཟ་ག་ཡོང་མཁན་དེ་ཕྱི་ལོགས་ནས་གང་ཡང་རེད་མི་འདུག་ཨ་རི་ནང་ལོགས་ལ་འདུག་ལ། ད་ནང་ལོགས་ལ་ཤོར་རྡོག་རྡོག་གང་ལྟར་ཕྱིན་ན་ད་ཅིག་ཁྲིམས་འགལ་གྱི་སྐྱབས་བཅོལ་དང་ཡིག་ཆ་མེད་སྐྱོ་སྐྱབས་བཅོལ་མང་པོ་ཨ་ནི་ཁོང་ཚོ་རྦད་དེ་ད་ཅིག་དུག་རྫས་བཙོང་དང་འདྲ་མར་མང་པོ་བྱས་པ་ལ་བརྟེན་བྱས་གང་ལྟར་ཕར་དཀའ་ངལ་འཕྲད་ལ། འོ་དེ་འདྲ་སོང་དེ་འདྲ་གང་ལྟར་འགྲེལ་བཤད་བརྒྱབ་བྱས་ཨ་ནི་དེ་ཚོ་ཏག་ཏག་བཟོས་ལ་ད་དམག་མི་བེད་སྤྱོད་བྱས་མི་དེ་འདྲ་གང་ལྟར་བས་ད་གཏམ་བཤད་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ཁ་སང་ཨ་རིའི་མངའ་སྡེ་དེ་འདྲ་ཝར་ཇི་ནི་ཡ་ནང་ལ་ད་ཨ་རི་དེར་ད་ཅིག་དམག་དཔོན་ཚང་མ་འཛོམས་མེད་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་འདིར་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད་གནང་། ལགས་སོ། ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་། ཐུགས་རྗེ་གནང་།